ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་རློན་ཚད་དེ་71ནས་80མི་ཤི་འགྲོ་གི་ཡིན། དང་པོ་ཨ་ནི་70དེ་ལྟ་ད། 70ཞིག་ལྟ་དེ་ལྟ་ད། དེ་རྒྱ་ཡིག་ཨིན་ཇི་བྱས་ནི་ཕིན་ཡིན་རེད། ད་ང་ཚོ་ད་ལྟ་ཕིན་ཡིན་ལ་ལྟ་ནས་ཀློག་གི་ད། 很好，很好，很好。 ད་དེ་ན་很ལབ་ཟེར་ན་དཔེ་མི་སྲིད་ལབ་དགོས། ཝེ་རི་ལབ་དེ་རེད། 好ལབ་ཟེར་ན་གུཌ་ཡག་པོ། ད་很好ལབ་ཟེར་ན་དཔེ་ཡག་པོ་ལབ་ཡ་འགྲོ་ཅིག་ཕི་བཏང་དགོས། 很好。 ད་72དེ་ད་ཡ་ད། 72དེ། 离这很近，离这很近。 ད་དེ་离ལབ་ཟེར་ན་ང་ཚོ་བར་ཐག་ཅིག་ལ་ཕི་བཏང་དགོས་རེད། བར་ཐག་ཌི་སི་ཊེན་སི་ཅིག་ལ་བ། 离这ལབ་ཟེར་ན་ད་འདི་ནས་ལབ་དགོས་ར། 这。很ལབ་ཟེར་ན་ཝེ་རི་ལབ་དགོས་རེད། དཔེ་མི་སྲིད་རེད་བ། 近ལབ་ཟེར་ན་ཐག་ཉེ་བོ། ཐག་ཉེ་བོ། 离这很近ལབ་ཟེར་ན་འདི་ནས་དཔེ་ཐག་ཉེ་བོ་རེད་ཤག་ལབ་དགོས་རེད། ཁོ་ཚོ་ས། 离这很近。 好，དེ་རྗེས་ལ་73དེ། 没什么，没什么，没什么。 没ལབ་ཟེར་ན་མེད་པ་རེད་བ། 什么ལབ་ཟེར་ན་ག་རེ། ད་没什么ལབ་ཟེར་ན་ག་གེ་ཞིག་མ་རེད་ལབ་འགྲོ་རེད། ནཐ་ཐིང་ལབ་རྒྱུ་ང་ཚོ། 没什么。 好，དེ་རྗེས་ལ་74དེ། 该走了，该走了。 该ལབ་དེ་མང་ཆེ་ཆུང་གི་བོད་སྐད་ཐོག་ནས་ག་རེ་བེད་སྤྱོད་གཏང་རྒྱུ་ལ་རེད་པ་ལབ་རྒྱུ་ར། 走了ལབ་ཟེར་ན་འགྲོ་བ། ད་ག་ལབ་རེད། འགྲོ་རེད་སོ་ལབ་རྒྱུ་ར། 该走了，该走了。 好，དེ་རྗེས་ལ་75དེ། 那是不同的，那是不同的。 那是ལབ་ཟེར་ན་ད་དེ་ལབ་རྒྱུ་ར། 不同的ལབ་ཟེར་ན་གཅིག་པ་མ་རེད་ལབ་ཟེར། ད་དེ་གཅིག་པ་མ་རེད་ལབ་དགོས། 那是不同的。 ད་76དེ། 很滑稽，很滑稽。 很ལབ་ཟེར་ན་དཔེ་མི་སྲིད་རེད་བ། 滑稽ལབ་ཟེར་ན་ཁྱོ་ཚ་བོ། ད་དེ་བོད་སྐད་ཐོག་ནས་འགྲེལ་བཤད་རྒྱག་ཡ་མང་པོ་ཅིག་ཡོད། གཅིག་ལ་ཁྱོ་ཚ་བོ་བྱས། གཅིག་ལ་ང་ཚོ་སྤུ་གུ་ཏེ་ཤེ་ཚ་བོ་ལབ་དགོས་ར། དེ་ཚོ་མི་སྐྱོ། 滑稽ལབ་ན་འགྲིག་གོ། 很滑稽། ད་དེ་ནོ་ཁྱོ་ཚ་བོ་ལབ་ན་འགྲིག་གོ། 很滑稽。 ད་དེ་ལ་77དེ། ད་དེ་ཚོ་ཨ། ད་77དེ་འགྲོ་ར། 那是不可能的。 那是ལབ་ཟེར་ན་དེ་རེད་བ། 不可能ལབ་ཟེར་ན་ཡོང་མི་སྲིད་པ། 那是不可能的ལབ་ཟེར་ན་དེ་ཡོང་སྲིད་ཀྱི་མ་རེད་ལབ། 那是不可能的དེ་ཡོང་སྲིད་ཀྱི་མ་རེད་ལབ། ད་78དེ། 还行，还行ལབ་ཟེར་ན་ད་འགྲིག་ཤག་ལབ་དེ་རེད། 还行，还行ད་འགྲིག་ས་རེད་ལབ་ཡ་ཆུ་ར་ང་ཚོ། ད་79དེ། 不难，不难，不难ལབ་ཟེར་ན་དཀའ་ལས་ཁག་པོ་མེད་པ། 不难。 不ལབ་ཟེར་ན་ད་ང་ཚོ་དགག་སྒྲ་རེད་བ། 难ལབ་ཟེར་ན་དཀའ་ལས་ཁག་པོ་ཌི་ཕི་ཀལ་ཊི་རེད་བ། 不难ལབ་ཟེར་ན་དཀའ་ལས་ཁག་པོ་མི་འདུག་ལབ། 好，ད་དེ་གོ་ལ་不值得། 80དེ། 不值得ལབ་ཟེར་ན་ད་ང་ཚོ་རིན་ཐང་མེད་པ། ང་ཚོ་ཆང་ཁོ་གི་ཆེད་དུ་འདི་འདྲ་བྱས་ནས་ཆོ་ཡོད་མ་རེད་ལབ་ཡ་ཆུ་ར། 不值得། གོ་ཚོད་ཟེར། 不值得། 好，80དེ་ད་ངས་ཏག་ཏག་ཅིག་ལབ་ཐུབ་མི་འདུག་གལ་སྲིད་དྲི་བ་ཡོད་པ་ཡིན་ན་ངེད་ཀྱིས་དཔེ་དང་མཉམ་དུ་ནི་འགྲེལ་བཤད་བྱེད་ཀྱི། གལ་སྲིད་ཟུམ་ལ་ང་ལ་དྲི་བ་ཡོད་ན་80དེ་ངེད་ལ་དྲི་བ་དྲིས་ཤོག་ཡོད་ན། ལགས་སོ། དེ་རིང་གི་སློབ་ཚན་དེ་ད་ག་རང་ཡིན། ལགས་སོ། ཨ་ནི་ཚང་མ་ལ་སྤྱང་པོ་གནང་། བཀྲ་ཤིས་བདེ་ལེགས།